བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན། གཞན་གྱི་བཙན་ཤེད་ལ་མགོ་མི་སྒུར་བའི་སྙིང་སྟོབས་ཅན། གཡའ་བཟང་ཁྲི་དཔོན་གྱིས་ཕག་གྲུའི་ཐོག་རྒྱུན་དུ་སུན་གཙེར་བཟོ་བཞིན་ཡོད་པ་མ་ཟད། ཁོ་ཚོའི་མཐུན་ཕྱོགས་ཀྱི་ཚོགས་འདུ་ཞིག་གི་ཐོག་ང་དབྱར་ཁ་ཡར་འབྲོག་ལ་སྡོད་རྒྱུ་དང་། དགུན་ཁར་སྣེའུ་གདོང་ལ་སྡོད་ཀྱི་ཡིན། ཞེས་ཡར་འབྲོག་དང་སྣེའུ་གདོང་གཉིས་ཀ་གཡའ་བཟང་བའི་མངའ་ཁོངས་སུ་བཙན་ལེན་བྱ་རྒྱུ་ཡིན་པའི་ཁ་ཕོ་བཤད། འདི་དག་གི་རྐྱེན་པས་གཡའ་བཟང་བ་དང་ཕག་གྲུའི་བར་གྱི་འགལ་ཟླ་ནི་སྔར་ལས་ཀྱང་ཚབས་ཇེ་ཆེ་དང་གཏིང་ཇེ་ཟབ་ཏུ་འགྱུར་བཞིན་ཡོད། འགལ་ཟླ་འདིའི་རྐྱེན་པས་གཡའ་བཟང་བ་དང་ཕག་གྲུའི་བར་ལ་དམག་འཁྲུག་ལན་མང་ཡོང་གི་ཡོད་པ་མ་ཟད། ས་སྐྱའི་གཞུང་གིས་བར་འདུམ་དང་བཀོད་ཁྱབ་སྔ་ཕྱི་ལན་འགའ་བྱས་ཀྱང་། ཕྱོགས་གཉིས་ཀ་ལ་ནུས་པ་ཐོན་གྱི་མེད་པ་རེད། མཚམས་ཤིག་ལ། ས་སྐྱའི་དཔོན་རིགས་རྣམས་ཀྱིས་གཡའ་བཟང་བ་དང་ཕག་གྲུ་ཕྱོགས་གཉིས་ཀས་མུ་མཐུད་ས་སྐྱའི་བཀོད་ཁྱབ་དང་ལེན་མ་བྱས་ཚེ། ཕག་གྲུ་བྱང་ཆུབ་རྒྱལ་མཚན་སྲོག་ཐོག་གཏོང་རྒྱུ་དང་། དེའི་རྗེས་སུ་གཡའ་བཟང་དང་ཕག་གྲུ། ཐང་པོ་ཆེ་བཅས་ས་སྐྱའི་མངའ་ཁོངས་ཀྱི་རྫོང་མཁར་རྙོག་དྲ་ཅན་རྣམས་དམག་གིས་བཙན་ལེན་བྱས་ཏེ། ས་སྐྱའི་གཞུང་གིས་ཐད་ཀར་དབང་སྒྱུར་དང་སྟངས་འཛིན་བྱ་རྒྱུ་ཡིན་པའི་ཐག་གཅོད་བྱས་པ་རེད། ས་སྐྱའི་སྲིད་གཞུང་གི་ཐག་གཅོད་ཀྱི་གནས་ཚུལ་དེ་བྱང་ཆུབ་རྒྱལ་མཚན་གྱིས་ཐོས་མ་ཐག་གལ་སྲིད་ས་སྐྱས་ཕག་གྲུའི་ཐོག་དྲག་གནོན་བྱས་ཚེ། ཕག་གྲུ་རང་ཁོངས་ཀྱི་དམག་མི་ཚོར་ས་སྐྱའི་འགྲན་ཡ་ཐུབ་པའི་སྟོབས་ཤུགས་ཡོད་མེད་དང་། རྫོང་གཞིས་ཁག་གི་བཙན་ཆ་ས་ཚུགས་ཡོད་མེད། ལས་བྱེད་དང་མི་མང་གི་སེམས་ཤུགས་བཅས་ལ་བྱང་ཆུབ་རྒྱལ་མཚན་རང་ཉིད་ཀྱིས་བསྐྱར་ཞིབ་ནན་ཏན་མཛད་ཀྱི་ཡོད། བྱང་ཆུབ་རྒྱལ་མཚན་གྱིས་ཕྱོགས་ཡོངས་ཀྱི་གནས་ཚུལ་ལ་བསྐྱར་ཞིབ་ནན་ཏན་མཛད་པའི་རྗེས། ཞན་ཆའི་རིགས་འགའ་ཤས་གཟིགས་པ་རྣམས་ཛ་དྲག་གི་ཚགས་ཚུད་དང་འཕེལ་རྒྱས་སུ་བཏང་བ་དང་མཉམ་དུ། ཕག་གྲུའི་མཐུན་ཕྱོགས་ཡིན་པའི་ཡར་འབྲོག་ཁྲི་དཔོན་ལ། ངེད་ཕག་གྲུ་པ་ལ་དཔུང་རོགས་དགོས་མཁོ་ནམ་བྱུང་ན། དེ་དུས་དམག་མི་གཏོང་ཆོག་གི་གྲ་སྒྲིག་ཨང་གསར་དགོས་པའི་ལན་བསྐུར་ཏེ། ཕྱོགས་ཡོངས་ནས་བཙན་འཛུལ་ལ་ཁ་གཏད་གཅོག་རྒྱུའི་གྲ་སྒྲིག་འཐུས་ཚང་བྱས་ནས་ཡོད། ཉིན་ཞིག་ས་སྐྱའི་དཔོན་ཆེན་རྒྱལ་བ་བཟང་པོ་དམག་མི་དང་བཅས་སྣེའུ་གདོང་ཕྱོགས་སུ་ཞིབ་དཔྱོད་ལ་འབྱོར་བའི་སྐབས། བྱང་ཆུབ་རྒྱལ་མཚན་གྱིས་སྐབས་དེའི་ས་སྐྱའི་སྲིད་དབང་གི་དབང་འཛིན་པ་ཚོའི་ལག་འོག་ཏུ་བོད་ལ་བདེ་སྐྱིད་ཡོང་བའི་རེ་བ་ཆེན་པོ་མེད་པ་གསལ་པོ་མཁྱེན་གྱི་ཡོད་ཀྱང་། མ་མཐའ་ཡང་དྲག་པོའི་གཡུལ་འཁྲུག་བྱེད་མ་དགོས་པ་དང་། ཞི་གྲོས་ཀྱི་ལམ་ནས་གནད་དོན་ཐག་གཅོད་བྱུང་ན་སྙམ་པའི་རེ་བ་མུ་མཐུད་འཛིན་གྱི་ཡོད་སྟབས། ས་སྐྱའི་དཔོན་ཆེན་རྒྱལ་བ་བཟང་པོ་ལ་སྣེ་ལེན་གང་རྒྱས་གྲ་སྒྲིག་ཞུས་ནས་ཡོད། དཔོན་ཆེན་རྒྱལ་བ་བཟང་པོ་སྣེའུ་གདོང་ས་གནས་སུ་འབྱོར་མ་ཐག་བྱང་ཆུབ་རྒྱལ་མཚན་གྱིས་རྒྱལ་བ་བཟང་པོར་གསེར་དངུལ་གྱི་ཕྱག་རྟགས་གྱ་ནོམ་པ་ཕུལ་ཏེ། གཡའ་བཟང་དང་ཕག་གྲུའི་གྱོད་དོན་འདི་དྲང་བདེན་གྱི་ཐག་གཅོད་གཙང་མ་གནང་ཐུབ་ན། ཕག་གྲུ་དང་གཡའ་བཟང་བ་ཕྱོགས་གཉིས་ཀར་ཕན་ཐོགས་འབྱུང་རྒྱུ་ཙམ་དུ་མ་ཟད། ས་སྐྱའི་སྲིད་གཞུང་གི་མཚན་སྙན་དང་མཛད་འཕྲིན་མཐོར་འདེགས་ཡོང་རྒྱུར་ཕན་ཐོགས་ཡོད་པས། དཔོན་ཆེན་གྱིས་དགོངས་པ་རྒྱ་ཆེན་པོ་བཞེས་དགོས། ཞེས་གཡའ་ཕག་གཉིས་ཀྱི་འགལ་ཟླ་ཞི་འགྲིག་ཡོང་བའི་དོན་དུ། ས་སྐྱའི་གཞུང་གིས་འགན་འཁུར་ཡག་པོ་བཞེས་དགོས་པའི་རེ་སྐུལ་ནན་ཏན་ཞུས། འོན་ཀྱང་། དཔོན་ཆེན་རྒྱལ་བ་བཟང་པོའི་ལན་འདེབས་གནང་སྟངས་དང་། ལས་བྱེད་ཚོའི་བྱ་སྤྱོད་དང་རྣམ་འགྱུར་མང་པོའི་ཐོག་ནས། ས་སྐྱའི་གཞུང་ལ་གཡའ་ཕག་གཉིས་ཀྱི་གྱོད་དོན་འདི་ཐག་གཅོད་དྲང་བདེན་དང་ཞི་འགྲིག་བྱ་རྒྱུའི་ཀུན་སློང་མེད་པའི་རྟགས་མཚན་གསལ་པོ་མཐོང་བ་ན། ཕག་གྲུ་བྱང་ཆུབ་རྒྱལ་མཚན་ས་སྐྱའི་གཞུང་གི་གནང་ཕྱོགས་ལ་བློ་ཕམ་ཚད་མེད་བྱུང་། སྐབས་དེར། བྱང་ཆུབ་རྒྱལ་མཚན་གྱིས་དཔོན་ཆེན་རྒྱལ་བ་བཟང་པོ་ལ་ཉེན་བརྡའི་ཚུལ་དུ། གལ་སྲིད་དཔོན་ཆེན་གྱིས་གྱོད་དོན་འདི་ཐག་གཅོད་དྲང་པོ་མ་བྱས་པར། ང་རང་ཉིད་བསད་ཀྱང་འགྱོད་པ་གཏན་ནས་མེད། འོན་ཀྱང་། ཉིན་ཞིག་ངའི་རོ་ལ་ཤར་ནུབ་གང་ས་ནས་བདག་པོ་རྒྱག་མཁན་རེ་སླེབས་ཡོང་། དེ་དུས་ས་སྐྱའི་ཆབ་སྲིད་བརྟན་ལྷིང་ལ་གནོད་པ་འབྱུང་ངེས་པ་མ་ཟད། དཔལ་ས་སྐྱ་པའི་སྲིད་དབང་འཐོར་ཞིག་ཏུ་འགྲོ་བའི་རྐྱེན་རྩར་ཡང་འགྱུར་སྲིད་པས། གནས་ལུགས་འདི་དཔོན་ཆེན་གྱི་ཐུགས་ནས་ནམ་ཡང་མ་བསྙེལ་བ་གནང་དགོས། ཞེས་གུས་ཞབས་དང་བཅས་ཏེ་ཕྱིར་སྣེའུ་གདོང་དུ་ཐོན། བྱང་ཆུབ་རྒྱལ་མཚན་གྱིས་ས་སྐྱའི་དཔོན་རིགས་ཚོས་ལྐོག་ཇུས་སྣ་ཚོགས་བསྒྲིགས་ནས་ཡོང་ཡོད་པ་གསལ་པོ་ཤེས་ཀྱི་ཡོད་སྟབས། ཧོར་གཞོན་ནུ་བཟང་པོ་སོགས་སྣེའུ་གདོང་གི་བློན་པོ་ནང་མ་རྣམས་ལ་ས་སྐྱ་པའི་དཔོན་རིགས་ཚོས་ང་འཛིན་བཟུང་དང་བཙན་ཁྲིད་བྱེད་སྲིད་ཀྱང་། ང་མེད་པའི་ཤུལ་དུ་ས་སྐྱའི་ཞི་དྲག་གི་དཔོན་རིགས་སུ་ཞིག་སླེབས་ཀྱང་རུང་། སྣེའུ་གདོང་རྫོང་མཁར་རྩིས་སྤྲོད་བྱ་རྒྱུ་ཕར་བཞག་ཐ་ན་སྣེའུ་གདོང་རྩེའི་རྒྱ་སྒོ་བརྒལ་ནས་ནང་དུ་ས་སྐྱ་པའི་དཔོན་རིགས་གཅིག་ཀྱང་གཏོང་མི་རུང་ཞེས་གནས་ཚུལ་བཟང་ངན་གང་ལ་ཐུག་ཀྱང་རུང་སྣེའུ་གདོང་ཕོ་བྲང་བཙན་ཆ་དམ་པོས་སྲུང་སྐྱོབ་བྱ་དགོས་པའི་ཞལ་བཀོད་མཛད། དེ་ནས་ཅང་མ་འགོར་བར། ས་སྐྱ་པའི་གཞུང་གིས་བྱང་ཆུབ་རྒྱལ་མཚན་བསྐྱར་དུ་འཛིན་བཟུང་བྱས་ཏེ་བཙོན་འཇུག་ཐེངས་གཉིས་པ་དེ་བྱས། ཉིན་ནས་ཉིན་བསྟུད་ཚ་འཇམ་གྱི་བྱེད་ཐབས་སྣ་ཚོགས་ལག་བསྟར་བྱས་ཏེ། བྱང་ཆུབ་རྒྱལ་མཚན་གྱི་ལག་ནས་སྣེའུ་གདོང་ལོན་པའི་ཐབས་ཇུས་གང་ཡོང་བྱས་ཀྱང་། སྣེའུ་གདོང་ས་སྐྱས་བཙན་ལེན་བྱེད་མ་ཐུབ་པའི་ཐོག་བྱང་ཆུབ་རྒྱལ་མཚན་ས་སྐྱའི་དཔོན་རིགས་ཚོའི་བྱ་སྤྱོད་ཐབས་སྡུག་ལ་ཞེན་པ་གཏིང་ནས་ལོག་སྟེ། ནམ་ཞིག་ས་སྐྱ་པ་ལ་ངོ་ལོག་བྱ་རྒྱུ་ཡིན་པའི་སེམས་ཐག་གཙང་བཅད་བྱས་པ་རེད། བྱང་ཆུབ་རྒྱལ་མཚན་ས་སྐྱའི་བཙོན་ཁང་དུ་སྲོག་ལ་ཐུག་པའི་ཉེན་ཁའི་གནས་སུ་ཡོད་ཀྱང་། ཁོང་གི་བསམ་པར། ས་སྐྱ་པའི་དཔོན་རིགས་ཚོའི་བྱ་སྤྱོད་ལ་བལྟས་ན། སྣེའུ་གདོང་ཕོ་བྲང་ལ་གསང་བརྡ་ཞིག་གཏོང་མ་ཐུབ་ཚེ། ཁོང་ཚོ་ས་སྐྱ་པའི་དཔོན་རིགས་ཚོའི་གཡོ་འོག་ཏུ་ཚུད་མི་ཡོང་ངམ་སྙམ་པའི་དོགས་པ་བྱུང་བས། ལྐོག་ཏུ་སྣེའུ་གདོང་ཕོ་བྲང་དུ་གཞོན་ནུ་བཟང་པོ་སོགས་ཀྱི་སར་ཕོ་ཉ་ཞིག་གཏོང་རྒྱུའི་གྲ་སྒྲིག་བྱས། བྱང་ཆུབ་རྒྱལ་མཚན་གྱིས་གསང་བའི་ཕོ་ཉ་དེ་བརྒྱུད་ནས། ངས་རྟ་མགོ་ནོར་བུ་གསུམ་པ་མེར་བསྲེགས་ཟིན་པས། ས་སྐྱའི་ལག་ཏུ་རྟ་མགོ་ནོར་བུ་གསུམ་པ་ཤོར་འགྲོ་བའི་དོགས་པ་མེད། དེ་མིན། ང་པགས་པ་དམར་པོ་བཤུས་ཏེ་ས་ལ་བྲོས་ཀྱི་འདུག་ཟེར་བའི་གཏམ་བྱུང་ཡང་། སྣེའུ་གདོང་གི་སྲིད་དབང་ས་སྐྱའི་ལག་ཏུ་གཏན་ནས་གཏོང་མི་ཉན། ཞེས་པའི་གསང་འཕྲིན་ཞིག་བསྐུར། གསང་འཕྲིན་དེ་ཧོར་གཞོན་ནུ་བཟང་པོའི་ལག་པར་འབྱོར་མ་ཐག་ཧོར་གཞོན་ནུ་བཟང་པོས་སྣེའུ་གདོང་རྫོང་གི་བཙན་ཆ་སོགས་སྔར་ལས་ཀྱང་ཇེ་དམ་དུ་བཏང་། སྐབས་དེར། ས་སྐྱའི་གཞུང་གིས་བྱང་ཆུབ་རྒྱལ་མཚན་རྒྱང་འབུད་བཏང་བ་ཡིན་ཞེས་གླང་ཞིག་ལ་ཁ་ཕྱིར་བསྒྱུར་ཏེ་ཞོན་དུ་བཅུག་དམག་མི་མང་པོས་བསྐོར་ནས་གཙང་ཕྱོགས་སུ་མཐར་སྐྲོད་བྱས། ཡིན་ན་ཡང་། བྱང་ཆུབ་རྒྱལ་མཚན་གྱིས་སྤོབས་པའི་ཉམས་དང་བཅས། རང་ལ་སེམས་ཁུར་བྱེད་བཞིན་པའི་མང་ཚོགས་རྣམས་ལ། ཁྱོད་ཚོ་སེམས་པ་མ་སྐྱོ། ང་མགྱོགས་པོ་ཕྱིར་སླེབས་ཡོང་། གླང་ལ་ཁ་ཕྱིར་བསྒྱུར་ཏེ་བསྐྱོན་པ་དེ་མྱུར་དུ་ཕྱིར་ལོག་རྒྱུའི་རྟེན་འབྲེལ་ཡིན། ཞེས་སྐད་གསང་མཐོན་པོས་གྲགས། ལམ་བར་དུ་ས་སྐྱ་ལ་དགའ་བའི་མི་མང་པོ་ཞིག་གིས་བྱང་ཆུབ་རྒྱལ་མཚན་གྱི་ངོ་ལ་ཐལ་བ་བཏབ་ནས་ངོ་རྒོལ་བྱས་པ་ན། བྱང་ཆུབ་རྒྱལ་མཚན་ཁོང་ཁྲོ་གཏན་ནས་ལངས་ཀྱི་མེད་པ་མ་ཟད། དགའ་སྤོབས་ཀྱི་རྣམ་འགྱུར་དང་བཅས། ཁོ་ཚོས་ངའི་ཁ་ལ་ཐལ་བ་གཏོར་བ་འདི། ས་སྐྱ་ངའི་ཁ་ལ་འོང་བའི་སྔ་ལྟས་ཡིན་པས། ང་ལ་མཚོན་ན་འདི་རྟེན་འབྲེལ་ཤིན་ཏུ་ལེགས་པོ་བྱུང་། ཞེས་ཟེར་བ་ན། མང་ཚོགས་རྣམས་བྱང་ཆུབ་རྒྱལ་མཚན་གྱི་བྱ་སྤྱོད་ཡ་མཚར་བར་གྱུར། བྱང་ཆུབ་རྒྱལ་མཚན་གྱིས་འདི་ལྟར་སྐུ་ངལ་ཚད་མེད་མྱོང་དགོས་བྱུང་ཡང་། དཀའ་ཁག་སྔ་ཕྱི་ཀུན་ལ་བློ་རིག་སྒྲིམ་པོས་གདོང་ལེན་བྱེད་ཀྱི་ཡོད། སྐབས་དེ་འདྲ་ཞིག་ལ། བསམ་ཡུལ་ལ་མེད་པའི་གནས་ཚུལ་གློ་བུར་བ་ཞིག་བྱུང་བ་ནི། ས་སྐྱའི་དཔོན་ཆེན་རྒྱལ་བ་བཟང་པོ་དང་། དབང་བརྩོན་གཉིས་ཀྱི་བར་དུ་དབང་ཆའི་ཐོག་ནས་ནང་ཁུལ་ལ་མ་འཆམ་པའི་འགལ་ཟླ་ཞིག་བྱུང་བ་རེད། ས་སྐྱ་པ་ལ་མཚོན་ན། འགལ་ཟླ་འདི་ས་སྐྱའི་སྲིད་དབང་འཐོར་བཤིག་དང་། ཉམས་རྒུད་དུ་འགྲོ་བའི་རྐྱེན་རྩ་ཞིག་ཏུ་གྱུར་ཡོད་ཀྱང་། བྱང་ཆུབ་རྒྱལ་མཚན་ལ་མཚོན་ན། དེ་ནི་རང་ཉིད་ཀྱི་བདེན་པ་མཐའ་གསལ་ཡོང་བ་དང་། རང་གི་དམིགས་ཡུལ་མངོན་འགྱུར་ཡོང་བའི་གོ་སྐབས་ལེགས་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་པ་སྨོས་མ་དགོས། སྣེའུ་གདོང་རྫོང་མཁར་གྱི་མི་སུ་གང་གིས་ཀྱང་བློ་ཡུལ་ན་མེད་པ་ཞིག་ལ། བྱང་ཆུབ་རྒྱལ་མཚན་གློ་བུར་དུ་བཙོན་གྲོལ་ཐོབ་སྟེ་སྣེའུ་གདོང་ཕོ་བྲང་དུ་འབྱོར། ཁོང་ཕྱིར་འབྱོར་མ་ཐག་ཕྱི་ནང་གི་བློན་པོ་རྣམས་ཚོགས་འདུར་བསྡུས་ཏེ། ང་མེད་པའི་རིང་གཞོན་ནུ་བཟང་པོས་གཙོས་ཁྱེད་རྣམས་ཀྱིས་ནུས་ཤུགས་ཆིག་སྒྲིལ་བྱས་ཏེ། རང་ས་གཞན་ལག་ཏུ་མ་ཤོར་བར་སྲུང་སྐྱོབ་ཐུབ་པ་ཤིན་ཏུ་ལེགས། ཞེས་ཕྱི་ནང་གི་བློན་པོ་དང་འབངས་མང་ཚོགས་རྣམས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་མཛད། ཁོང་གིས་མུ་མཐུད་དེ། དེང་སྐབས་ས་སྐྱ་ནང་ཁུལ་ལ་མི་འགྲིག་པའི་འགལ་ཟླ་ཞིག་འབྱུང་བཞིན་ཡོད་སྟབས། ད་ཆ་ང་ཚོས་འཐབ་རྩོད་བྱེད་པའི་གོ་སྐབས་ཡག་ཤོས་ཤིག་ལ་སླེབས་ཡོད། དེར་བརྟེན། བློན་འབངས་སུ་ཞིག་ཡིན་ཡང་ན་སོ་རྒས་ཟེར་བ་དང་། ལུས་ལ་ནད་གཞི་ཡོད་ཟེར་བ། ཆོས་བྱེད་དགོས་ཟེར་བ་སོགས་བྱ་བ་དང་གནས་ཚུལ་གང་ལ་ཡང་ཁག་འཇོག་བྱེད་མི་རུང་། ད་ལྕགས་ཚ་ཐོག་ཏུ་བརྡུང་དགོས་ཞེས་པའི་དཔེ་ལྟར་ཡིན་པས། སྔར་བཞིན་ནུས་ཤུགས་ཆིག་སྒྲིལ་བྱས་ཏེ། ཕག་གྲུའི་མངའ་ཐང་གཞན་ལག་ཏུ་ཤོར་བ་རྣམས་ཕྱིར་ལོན་ཐུབ་པར་བྱ་རྒྱུ་ཡིན། ཞེས་གསུངས་ནས་དམག་གི་སྟོབས་ཤུགས་ལ་བསྐྱར་ཞིབ་དང་གྲ་སྒྲིག་འཐུས་ཚང་བྱས་པ་རེད། གཡའ་བཟང་བས་ཚལ་པ་སོགས་ཀྱི་རྒྱབ་དཔུང་ལ་བརྟེན་ནས་ཕག་གྲུའི་ཐོག་བརྙས་བཅོས་ལན་མང་བྱས་དང་བྱེད་བཞིན་པ་མ་ཟད། ཕག་གྲུའི་ས་ཁང་མང་པོ་བཙན་འཕྲོག་བྱས་ཏེ་བདག་བཟུང་བྱས་ནས་ཡོད་པར་བརྟེན། གཡའ་བཟང་བ་ནི་ཕག་གྲུའི་སྙིང་ནད་ཆེ་ཤོས་ཡོད་ས་ཞིག་ཏུ་རང་བཞིན་གྱིས་ཆགས་ཡོད་ལ། གཡའ་བཟང་བའི་ངན་སྤྱོད་ལ་རྒྱབ་དཔུང་བྱེད་མཁན་ཚལ་པ་སོགས་དང་། ས་སྐྱའི་དཔོན་རིགས་ཚོའི་བྱ་སྤྱོད་ལ་བྱང་ཆུབ་རྒྱལ་མཚན་ཡིད་གཏིང་ནས་ཞེན་པ་ལོག་པ་ཞིག་བྱུང་ཡོད། དེར་བརྟེན། བྱང་ཆུབ་རྒྱལ་མཚན་གྱིས་ དང་ཐོག་གཡའ་བཟང་བའི་ཐོག་དམག་དྲངས་ཏེ། དུས་ཡུན་ཐུང་ངུའི་ནང་སྔོན་ཤོར་གྱི་ས་ཁང་མི་གསུམ་ཕྱིར་བཙན་འཕྲོག་བྱས་པ་མ་ཟད། རིམ་པས་ས་སྐྱ་པའི་མངའ་དབང་ཡོངས་རྫོགས་ལ་བྱང་ཆུབ་རྒྱལ་མཚན་གྱིས་དབང་བསྒྱུར་བྱས་པས། ཕག་གྲུས་བོད་ཁམས་ཡོངས་ལ་དབང་བསྒྱུར་བའི་ལོ་རྒྱུས་བྱུང་བ་རེད།